ཐོག་མ་ཚང་མ་ལ་ཁམས་བཟང་། ད་དེ་རིང་གི་བརྙན་ཐུང་དེ་ག་རེ་ཡིན་ལབ་ན། ད་ལྟ་དྲ་རྒྱ་ནང་ད་དེ་ཤུགས་ཆེན་པོ་ཅིག་དར་བསྡད་ཤག་ར། སྐད་ཆ་ཅིག་འགྲོ་བསྡད་ཤག་གླེང་ཅིག་བསླངས་བསྡད་ཤག་ར། སྐད་ཆ་ག་རེ་ག་རེ་རེད་ལབ་ན། སྲིད་སྐྱོང་མཆོག་ད་ལྟ་དེ་ཕ་གི་ལ་དཔའ་བོ་མཆོག་གི་སྐུ་ལུས་མེ་སྲེག་བཏང་ས་དེ་ལ་ཕེབས་དགོས་འདུག་ལབ་ཤག་ར། ད་འདིའི་ཐོག་ལ་བསམ་ཚུལ་ཤུགས་ཆེན་པོ་ཅིག་ད་དྲ་རྒྱ་ནང་ད་ལྟ་གླེང་ཤུགས་ཆེན་པོ་ཅིག་ལངས་བསྡད་ཤག་ར། ད་འདིའི་ཐོག་ལ་ང་རང་གི་བསམ་འཆར་ཅིག་ཞུ་དགོས་དྲན་སོང་ར། ང་རང་གི་བསམ་ཚུལ་དེ་ག་རེ་ཡིན་ལབ་ན་ར། དངོས་གནས་ཁོ་ར་སྐད་ཆ་དེ་དངོས་གནས་ཡག་པོ་མཐོང་སོང་ར། སྐད་ཆ་དེ་དངོས་གནས་ཡག་པོ་མཐོང་སོང་། ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། ད་ད་ལྟ་གི་དུས་ཚོད་དེ་ངས་དུས་རྒྱུན་དུ་ལབ་དགོས་ར། ལྕགས་མ་སོང་ན་ད་ད་ལྟ་ཚ་བོ་ཚ་བོ་ར། ད་བཟོ་ལྟ་དེ་ང་ཚོ་བཟོས་མ་ཟད་དེ་ར། ཅན་སི་ལེན་དགོས་ར། ང་ཚོ་གི་ཅན་སི་ཁོ་ར་མ་ལེན་ན། ཨ་ནི་བོད་ལ་ལོག་འགྲོ་ཡས་ཀྱི་དུས་ཚོད་དེ་ཤར་གྱི་ཡོད་ར་མ་ར། ཚང་མ་ཁུ་སིམ་བསྡད་བསྡད་ན་ར། ཨ་ནི་ད་ངས་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན་ར། ད་ད་ལྟ་ང་ཚོ་གི་མི་མང་དཀྱུས་མ་གི་ར། སྐད་འབོད་རྒྱག་ད་ལྟ་དེ་ལས་འགུལ་ཧ་ལས་ཡག་པོ་དཔེ་སྤེལ་བསྡད་ཡོད་རེད། འདི་གས་ཁོ་རང་གི་ད་རྒྱ་མི་གཞུང་ད་ལྟ་ཤ་ཊར་དུ་ཆགས་བསྡད་ཡོད་རེད། ད་རྦད་ཁོ་ར་ཟང་ངེ་ཟིང་ངེ་ར། ཨ་ནི་ཁོ་ཚོ་ལ་ད་དམག་སྒར་ལ་ད་རྦད་ཁོ་ར་ཚྭ་བྱུག་པ་ལྟ་བུ་ར་ཚིག་བསྡད་ཡོད་རེད། ད་རྒྱ་ནག་གཞུང་གི་ཡ་ལན་དེ་འདྲ་ཅིག་ཡོང་བསྡད་ཡོད་རེད། ད་ཁོ་ཚོ་ག་རེ་དྲན་གོ་ལབ་ན། ད་འདི་ཚོ་ཁ་ཁུ་སིམ་བསྡད་ཡ་མི་འདུག་ག་དུས་འདི་བྱེད་ཀྱི་ཡོད་ན་ཁྲིད་ཆེ་UN་གི་འགྲམ་ལ་ར། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་འགྲམ་ལ་ང་ཚོ་གི་མུ་མཐུད་ནས་ད་ཨ་རི་གི་ག་རེ་ཟ་མི་མང་ཡོད་ར། ད་ང་ཚོ་བོད་མི་རིགས་ཀྱི་ད་ལྟ་བར་དུ་སེམས་ཤུགས་མ་ཆག་བྱས་མུ་མཐུད་ནས་ར། དངོས་གནས་ཁོ་ར་ལས་འགུལ་ཧང་སང་ཧ་ལས་སྤེལ་གྱི་འདུག་སྤེལ་དང་སྤེལ་བཞིན་པ་ར། ཞག་དགུ་བར་དུ་སྤེལ་གྱི་ར། སྤེལ་གྱི་ར། ཨ་ནི་དེའི་དུས་སུ་ད་སྲིད་སྐྱོང་གཅིག་གི་ཕ་ག་ངེད་ཀྱི་བསམ་ཚུལ་ལ་ཕར་ཕེབས་ཐུབ་ན། དངོས་གནས་ཁོ་རང་བརྡ་ལན། རྒྱ་མི་གཞུང་ལ་བརྡ་ལན་སྤྲད་དང་UN་གི་ཁ་ལོར་ཡ་ལན་བྱས་ལ་ངེད་ཀྱི་ཁྱད་པར་ཤུགས་ཆེན་པོ་ཅིག་འགྲོ་གི་རེད་དྲན་གྱི་འདུག་ངས་འདི་འདྲ་ལབ་དགོས་མ་རེད། ད་ད་ལྟ་བར་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་གིས་སྐད་འབོད་རྒྱག་རྒྱུ་འདི་ལ་ཡ་ལན་དང་བརྡ་ལན་སྤྲད་ཡོད་མ་རེད། རྩ་བ་ཉིད་ལབ་ཀྱི་མེད། ཧ་ལས་སྤྲད་ཡོད་རེད། དངོས་གནས་ཁོ་རང་། ཨ་ནི་འདི་ད་ལྟ་UN་གི་ད་ད་ལྟ་རི་ཨེག་ལས་རོ་ད་ཡ་ལན་ག་འདྲ་བྱེད་དགོས་འདུག་བྱེད་དགོས་མི་འདུག་ལབ་ནས་ད་ཁོང་ཚོ་ཡི་ཚ་ཁ་ཚིག་གི་ཆ་དེ་ཡོད་ཤག་རེད་རོ། ཨ་ནི་ཚང་མས་ཀྱི་དངོས་གནས་ཁོ་རང་ད་ལྟ་མཉམ་རུབ་ཀྱི་རོ། ང་ཚོ་བོད་མི་རིགས་ཚང་མ་རྡོག་རྩ་གཅིག་ཏུ་སྒྲིལ་བྱས། ཨ་རི་ལ་ཁ་སང་ཊའིམ་སི་ཀོ་ཝེར་ལ་དངོས་གནས་ཁོ་རང་ད་ག་ལེ་རེད་སི་ཊེ་ཊི་མེན་ཊི་ཅིག་བཞག་ཡོད་རེད་རོ། ཊའིམ་སི་ཀོ་ཝེར་ལ་ད་ལྟ་བར་དུ་ངེད་ཀྱིས་འདི་རིགས་ཁོ་རང་མྱོང་མེད། བོད་དོན་ཐོག་ལ་འདི་འདྲས་འབོད་སྒྲ་ཆེན་པོ་རོ། ཨ་ནི་རི་ཆར་གྷེར་ནས་བྱས་ནས་རོ། འཇིགས་མེད་ཨོ་རྒྱན་ནས་བྱས་ནས་མང་པོ་ཅིག་གིས་ད་རྒྱབ་སྐྱོར་གྱི་རྣམ་པ་བྱས། ད་བོད་རིགས་སྤུན་ཟླ་མ་ཕུད་བྱས་རོ། ཕྱི་རྒྱལ་ཁག་མང་པོ་ཅིག་གིས་རྒྱབ་སྐྱོར་རྣམ་པ་བཏོན། བོད་དོན་སྒང་ལ་རོ། ད་ག་ནང་བཞིན་ཨིས་ཏུར་ཀི་སི་ཐན་བྱས། ཝི་གར་བྱས། ཨ་ནི་ད་ལྟ་མོང་གོ་ལི་ཡ་ཡོད་རོ། ཐའེ་ཝན་ཡོད་རེད། ཐའེ་ཝན་ནིས། ཧོང་ཀོང་གར་སི་ཚང་མས་ད་རྒྱབ་སྐྱོར་གྱི་རྣམ་པ་ག་འདྲ་སྟོན་གྱི་འདུག་རོ། འདི་ཧ་ལས་ཡ་རོ། ད་ཡུ་ནའི་ཊེཌ་ནེ་ཤན་འགྲོ་ཡིན་ན་ད་ཁོང་ཚོ་གི་ད་ལྟ་ད་ལན་འདི་ལ་ཁ་ཁུ་སིམ་དེ་ད་ཁོང་ཚོ་ཨ་ནི་ཚོགས་པ་འདི་དཔེ་སླ་བོ་ཆགས་ཀྱི་རེད། ཁོང་ཚོ་ད་འཛམ་གླིང་ཡོངས་ཀྱི་རྒན་བདག་ཡིན་འགྲོ་ལབ་དགོས་ར། ད་ཧིའུ་མན་རའིཊ་སི་མེད་ན་ཁོང་ཚོ་གི་ད་ཕར་ཚུར་འདི་ལ་ཧིའུ་མན་རའིཊ་སི་སྤྲད་ཀྱི་ཁ་ལོ་ར་ད་རང་དབང་སྤྲད་ཀྱི་ད་ཁོང་ཚོ་ལ་ད་སྡིངས་ཆ་དེ་ཡོད་ར། ད་UN་ལ་ཡོད་ར། ཡིན་པ་ཡིན་ནའི་ད་ལྟ་དུས་ཚོད་འདི་ལ་སྲིད་སྐྱོང་ཕེབས་ཐུབ་ན་དངོས་གནས་ཁོ་རང་ཉིད་ཀྱིས་རྒྱ་མི་གཞུང་ལ་བརྡ་ལན་ཤུགས་ཆེན་པོ་ཅིག་སྤྲད་ཐུབ་ཀྱི་རེད་དྲན་གྱི་འདུག་ར། ཚ་བིར་ཆགས་ཡོད་ཨེ་འདྲ་འདྲ་ཆགས་ཡ་དེ་100%་རེད་དྲན་གྱི་འདུག་དེ་འདྲ་སོང་ཙང་ང་རང་གི་བསམ་ཚུལ་ཡག་པོ་མཐོང་སོང་ར། ད་ང་རང་གི་བསམ་ཚུལ་དེ་ངེད་ཀྱིས་བཤད་ཆོག་གི་ར། འདི་ལ་ག་རེ་ཟ། ང་རང་ཚོ་བོད་མི་རང་ལ་ཁེ་ཕན་ཡོད་རེད་མ་གཞི་ང་ལ་དོ་བདག་ཁེ་ཕན་དང་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད་བ། འོན་ཏེ་གཅིག་ཞུ་འདོད་བྱུང་སོང་ར། གཅིག་ག་རེ་ཞུ་འདོད་བྱུང་སོང་ན་ད་དེང་སང་དྲ་རྒྱ་ནང་ར་ཅོག་ཚ་བོ་འདུག་ད། ག་རེ་ཟ། ད་ལྟ་ང་ཚོ་བོད་མི་རིགས་ཀྱི་ད་ཕྱོགས་མཐའ་གང་ག་བ་ག་ས་ནས་ད་འཛམ་གླིང་ཡོངས་རྫོགས་ནས་ད་སྐད་འབོད་རྒྱག་ཡོད་རེད། ཁ་ལོར་ད་ངོ་རྒོལ་ཤུགས་ཆེན་པོ་ཅིག་བྱས་ཡོད་རེད། མུབ་མེན་ཊི་ལས་རོགས་ཤུགས་ཆེན་པོ་ཅིག་ལངས་ཡོད། ད་ལངས་ཡོད་རེད་ད། ད་དེའི་ཐོག་ལ་ད་དྲ་རྒྱ་ནང་ད་ཡུ་ཊུབ་པར་ཁ་ཤས་ཅིག་གིས་ཡ་མ་དགའ་བའི་རྣམ་པ་ཤུགས་ཆེན་པོ་ཞིག་སྟོན་གྱི་འདུག་ཁོང་ཁྲོ་ཟ་བསྡད་ཀྱི་ཡོད་རེད། ང་དངོས་གནས་ཁོ་ར་ཧང་སང་གི་འདུག་ཁོང་ཚོ་མཐོང་ར་གདོང་པ་མཐོང་ར། དེ་རྒྱ་མི་ཆགས་ཡ་དེ་ཡ་ཁོ་རང་ཚོ་ཆགས་བསྡད་ཤག་ ཁོ་རང་ཚོ་ཚ་ཁ་ཚིག་གི་ཆགས། སྐད་ཆ་དེ་ག་རེ་ག་ཤེས་ཀྱི་འདུག་ན་དབུ་མའི་ལམ་དང་སྐུ་མདུན་གྱི་མཚན་བེད་སྤྱོད་བྱེད་ཀྱི་འདུག་ར། ད་ག་ནང་བཞིན་སྲིད་སྐྱོང་མཆོག་གི་མཚན་བེད་སྤྱོད་བྱེད་ཀྱི་འདུག་ད། འདི་དངོས་གནས་ཁོ་ར་ད་ཁྱོད་རང་གི་ཀླད་པ་དཀར་རྩེ་ཞིག་དང་མི་མང་བར་ལ་ཡ་དཀྲུག་གི་ཞིག་དང་ཁྱོད་རང་ཚོ་དཀྲུག་གི་འདུག་ད་ལས་དྲ་རྒྱ་ནང་ད་ལྟ་ར་བ། སྐད་འབོད་རྒྱག་མཁན་ཁག་ལ་ངོ་རྒོལ་ཤུགས་ཆེན་པོ་ཅིག་བྱེད་མཁན་འདུག་ད་ཁ་ཡོད་ལག་ཡོད་ལུས་འདུག་སྒང་ལ་ར་བ་དོན་ཅིག་ངོ་ཚ་ཡ་མེད་གི་ཞབས་འདྲེན། ཡུ་ཊུབ་ནང་ལ་ཐོན་ལེ་ངན་འདུག་ད་ད་འདི་ངས་སུ་རེད་སུ་མ་རེད་ངས་ལབ་ཀྱི་མ་རེད་ར། ཁྱོད་རང་ཚོ་ཧ་གོ་གི་རེད། སོ་སོ་གཟུགས་པོ་བཙུགས་ར། སྐད་ཆ་འདི་འདྲ་བཤད་མཁན་ཡོད་ར། ངོ་ཚ་ལན་ར། ཁྱོད་རང་ཚོ་ག་འདྲ་འགྲོ་རེད་ཟེར་ལབ་ན། ང་ཚོ་བོད་གཞུང་ལ་ངོ་རྒོལ་བྱེད་དགོས་ཡོད་ན་ར། ཁྱོད་རང་ཚོ་ཨང་ཀི་དང་ཤོས་ཐོན་གྱི་འདུག་རྒྱ་མི་གཞུང་ལ་ངོ་རྒོལ་བྱེད་དགོས་ན་ཁྱོད་རྒྱ་དེ་འདྲ་ཡེ་བརླག་འགྲོ་འདུག་འདི་དངོས་གནས་ཁོ་ར་རྒྱ་མི་སོ་པ་ལབ་ན་རྒྱ་མི་སོ་པ་གི་བྱེད་སྟངས་འདྲ་བོ་བྱེད་ཀྱི་འདུག་ད། བོད་པ་གི་མིང་འཁྱེར་བྱས་ངོ་བོ་འཁྱེར་བྱས་ཡུ་ཊུབ་ནང་ལ་ཞེ་པོ་ཅིག་ཤ་ཞེན་ཡོད་པ་འདྲ་བོ་བྱེད་བྱེད་ར་བ། ཁྱོད་རང་ཚོ་གི་བྱེད་སྟངས་དེ་ངོ་སོ་བདེ་བོ་མཐོང་གི་འདུག་ད་མི་གཞན་པ་གིས་མཐོང་གི་ཡོད་མེད་ངས་མི་ཤེས་ར། ཡིན་ན་ང་རང་གིས་དཔེ་གཙང་མ་མཐོང་གི་འདུག་ད། ཁ་ནས་ག་རེ་བེད་སྤྱོད་བྱེད་ཀྱི་འདུག་ལབ་ན་དབུ་མའི་ལམ་དང་། སྐུ་མདུན་གྱི་མཚན་དང་སྲིད་སྐྱོང་མཆོག་གི་མཚན་བེད་སྤྱོད་བྱེད། ག་ཅི་ན་འདི་འདྲའི་ཕྱོགས་ལ་འདི་མང་ང་ཡོད་ར། ག་ལེ་རེད། རྒྱབ་རྩ་མང་ང་ཡོད་དུ་ར་བ། ཨ་ནི་མིང་མ་བརྗེད་ཆེད་དུ་སྤྱང་པོ་ཁྲག་གི་འདུག་ད། ཁ་ཤས་ཀྱིས་དཔེ་སྤྱང་པོ་ཁྲག་གི་འདུག་ད། འདི་ང་ཚོ་བོད་པ་འདི་ཚོ་དངོས་གནས་ཁོ་ར་གཟབ་གཟབ་གནང་རོགས་བྱེད་ལས། དྲ་རྒྱ་ནང་གང་མཐོང་དང་རིག་པ་དེ་ཡིད་མ་ཆེས་རོགས། གང་བྱུང་མ་བྱུང་མ་ལྟ། དེ་སྨྱོན་པ་འདྲ་བོ་མཐོང་ན་ཡ་མེད་བཏང་ལས་ནི་ངེད་ཀྱིས་གསལ་བོ་ཞུ་ན་དྲན་སོང་རོགས། སྐད་འབོད་རྒྱག་མཁན་ལ་ཁ་ག་འདྲ་བཏང་འདུག་གོ། སྐད་འབོད་རྒྱག་མཁན་གྱིས་རྒྱ་མི་གཞུང་རྦད་ཁོ་ར་འདི་བཟོས་གོ་ད། ཚ་ཁ་ཚིག་གི་བཟོས་གོ་ད། རྒྱ་མི་གཞུང་རྦད་ཨན་ཀམ་ཕོར་ཊེ་བལ་བཟོས་གོ་ད། སྐད་འབོད་རྒྱག་མཁན་དེ་ཚོ་སྐད་འབོད་རྒྱག་ཁ་ཆེ་འགྲོ་གོ། ང་རྒྱ་མི་ཨ་ཕ་ཞི་ཅིན་ཕིང་གི་པེ་ཤ་ཟ་དགོས་མེད་ར། རྐུབ་ལྡག་དགོས་མེད། འོ་འདྲ་བྱས་བྱས་ཁོ་ཚོ་གིས་རྦད་སྤོབས་པ་མཐོན་པོ་ངང་ནས་ང་བོད་པ་གཙང་མ་གཙང་རྐྱང་ཅིག་ཡིན། ངའི་རྩ་བའི་བླ་མ་སྐུ་མདུན་ཡིན་ར། ཨ་ནི་ང་ཚོ་བོད་རིགས་སྤུན་ཟླ་གཅིག་གིས་ད་སོ་སོ་རྒྱལ་ཁབ་དང་ང་ཚོའི་ཆེད་དུ་རང་སྲོག་བློས་བཏང་སོགས་བྱས་བྱས་སྐད་འབོད་རྒྱག་ག་འགྲོ་གོ། རྒྱ་མི་གཞུང་ལ་ངོ་རྒོལ་བྱེད་ག་འགྲོ་གོ། དེའི་སྐབས་སུ་ཡོད་མ་རེད་ད། ད་དྲ་རྒྱ་ནང་ཁ་རྒྱག་པ་བཤད་མཁན་འདྲ་འདུག་དབུ་མའི་ལམ་དབུ་མའི་ལམ་ལབ་ཕྱིར་བ་ཁ་རྒྱག་པ་བཤད་མཁན་དེ་ཚོ་ཡོད་མ་རེད། ཨ་ནི་གཅིག་གསལ་བོ་ཞུ་ན་དྲན་སོང་ར། དབུ་མའི་ལམ་ལབ་ཀྱི་འདུག་སྐུ་མདུན་གྱིས་དབུ་མའི་ལམ་གསར་གཏོད་བྱས་ཡོད་ར། དབུ་མའི་ལམ་དེ་རྒྱ་མི་རྒྱ་ནག་གཞུང་གིས་ངོས་ལེན་བྱས་ཡོད་མ་རེད་ད། ཁོ་ཚོ་བསམ་པ་ལ་ཁོ་ཚོ་གིས་དབུ་མའི་ལམ་དེ་འགྲེལ་བཤད་ལོག་པ་རྒྱག་གི་འདུག་དབུ་མའི་ལམ་ལབ་ན་རྒྱ་མི་གཞུང་ལ་ཁ་འོ་ར་མ་བཏང་། རྒྱ་མི་གཞུང་ལ་ངོ་བོ་འོ་ར་མ་བྱེད་ལབ་ཕྱིར་བ་གོ་བ་དེ་འདྲས་འགྲོ་བཏང་ར། ཨ་ནི་ཚོད་ལ་མ་ཚོད་ལ་དེ་ཚོ་མགོ་ཚོད་ལ་མ་ཚོད་ལ་ཡིད་ཆེས་ཁ་ཆེ་ར། རང་བཙན་ལབ་ན་སྡུག་ཅག་ལྟ་སྟངས་ངས་དེ་འདྲས་སླེབས་རེད་དྲན་གི་འདུག་ད་ཆབ་སྲིད་ནང་ང་འཛུལ་ཡོད་དུས་ག་ལེ་ག་ལེ་མགོ་ཚོས་ཀྱི་འདུག་ར། དཀོན་མཆོག་གསུམ་གཟབ་གཟབ་གནང་རོགས་བྱེད་ར། ད་མདོར་ན་ར། རང་བཙན་ཐོབ་ན། ང་རང་ཚོ་སྐྱིད་པ། མཇིང་པ་ལྕགས་ཅིག་འགྲོ་ཡོད་རེད་སོ་སོ་གཞུང་ར། ད་ལྟ་ཁ་ཤས་ཀྱིས་དབུ་མའི་ལམ་དཀར་བརྩི་གི་འདུག་ར། དེ་ཚོ་མི་རྫུན་མ་དེ་ཚོ་ལབ་ཀྱི་ཡོད་ད། ཚང་མ་ད་སྙིང་རྗེ་ལབ་ཀྱི་མེད་ད། མི་རྫུན་མ་དྲ་རྒྱ་ནང་དཔེ་ཧམ་པ་ཆེན་པོ་གདོང་པ་ལྕགས་པགས་པ་གྱོན་གྱི་འདུག་དོན་སླད་ཆུ་དབུ་མའི་ལམ་དབུ་མའི་ལམ་ལབ་ཕྱིར་བ། དབུ་མའི་ལམ་ཡིན་ནའི་རུང་། རང་བཙན་ཡིན་ནའི་རུང་ར། ང་ཚོ་བོད་ལ་ང་ཚོ་རང་བཙན་ཐོབ་ཁ་ཆེ་ན་ར། བོད་རང་བཙན་དེ་ཐོབ་ཁ་ཆེ་ན། ང་ཚོ་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡོད་ར། འདི་གི་མཐོང་གོ་ར། བརྒྱ་ཆ་མི་འདོད་ས་ཡ་གཅིག་འཕར་གྱི་རེད་ད། ཨ་ནི་སོ་སོ་གཞུང་ར། སོ་སོ་ལུང་པ་ཡོད་ན་དགྲ་ཡ་གོ་ར་ཡོད་མ་རེད་ད། ཨ་ནི་དབུ་མའི་ལམ་ལབ་ན་འགྲེལ་བཤད་ལོག་པ་རྒྱག་མཁན་དེ་ཚོ་ལ་ཁྱོད་རང་ཚོ་མགོ་སྐོར་མ་ཐེབས་རོགས་བྱེད་ལ་ངེད་ཀྱིས་གསལ་བོ་ཞུ་ན་དྲན་སོང་ར། དཔེ་འདུག་ཏུ་དཀོན་མཆོག་གསུམ་ཧ་ལས་ཡ་འདྲ་འདུག་དྲ་རྒྱ་ན་ར། སྨྱོན་པ་ལོག་རེད་སྨྱོན་མ་ལོག་རེད། ཨ་ཕ་ཞི་ཅིན་ཕིང་ལ་ཁོ་ཚོ་ཁ་གོ་ར་གྲག་གི་མེད་ལ། དེ་ཚོ་དངོས་གནས་རྒྱ་མི་པེ་ཤ་ཟ་གི་ཡོད་ས་རེད་ད། སྐད་ཆ་ད་ལྟ་བསམ་བློ་བཏང་ཡ་འགོ་བཙུགས་ར། བསམ་བློ་བཏང་ཡ་འགོ་བཙུགས་དུས་དེ་འདྲའི་རིགས་ཤིག་འདུག་དཔེ་ཉེན་ཁ་ཐུག་ཐུག་ན་ར་འདུག་ད། སྦྲུལ་ཡིན་གྱི་ཡིན་ང་ཚོ་མི་གི་གྲས་ནང་ལ་ཚུད་བསྡད་ཀྱི་འདུག་ཡོ། འདྲ་འདུག་ཅིག་ངེད་ཀྱིས་མཐོང་གི་འདུག་ད། མང་པོ་ཅིག་གིས་རྦད་ཁོ་ར་ད་དུང་མཆན་ཡག་པོ་ཡག་པོ་བསྐྱོན། ང་ཧང་སང་གི་འདུག་དཀོན་མཆོག་གསུམ། མཆན་ཡག་པོ་ཡག་པོ་བསྐྱོན་ས་ར་མགོ་སྐོར་ཐེབས་པ་རྟགས་སྟོན་དགོས་ར་བ། སྐད་ཆ་ག་རེ་བཤད་ཤག་ཕ་ཇོ་དེ་གི་རྣམ་པ་དང་། ཕ་ཇོ་གི་ག་རེ་ཟ། སྐུ་མདུན་གྱི་མཚན་བེད་སྤྱོད་ག་འདྲ་བྱེད་ཀྱི་འདུག་དེ་དབུ་མའི་ལམ་གྱི་ལམ་འདི་ལ་བེད་སྤྱོད་ལམ་བཟང་པོ་འདི་ལ་བེད་སྤྱོད་ག་འདྲ་བྱེད་ཀྱི་འདུག་འདི་ལྟ་གི་མི་འདུག་ཨ། ད་ད་ལྟ་དུས་ཚོད་ལ་དབུ་མའི་ལམ་ཡིན་ནའི་རེད། རང་བཙན་ཡིན་ནའི་རེད། ཚང་མ་མཉམ་རུབ་ཀྱིས་རྦད་ཁོ་ར་སྐད་འབོད་རྒྱག་ག་སླེབས་པའི་གནས་ཚུལ་ཅིག་ཆགས་བསྡད་ཡོད་མ་རེད། གནས་སྟངས་དེ་ཆགས་བསྡད་ཡོད་རེད། ད་ཚང་མ་དུས་རྒྱུན་དུ་ང་དབུ་མའི་ལམ་ཡིན། ང་དབུ་མའི་ལམ་ཡིན་ལབ་མཁན་དེ་ཚོ་སྐད་འབོད་རྒྱག་ག་སླེབས་ཡོད་རེད། མི་མ་བི་ནི་ཚོ་ནང་ལ་འགྲོ། ད་དེ་གར་ས་དྲ་རྒྱ་ནང་ཁ་རྒྱག་པ་རྒྱག་པ་བཤད། ད་ལྟ་སྐད་འབོད་རྒྱག་མཁན་ལ་བད་ཁོར་རླུང་ལངས་ཏེ་དཀོན་མཆོག་གསུམ་ངོ་ཚ་ཡ་མེད་ན་ག་རེ་འདི་འདྲ། ད་འདི་ཚོ་ལ་རྒྱ་མི་སོ་རེད་ལབ་ནས་འགྲིག་ཟེར་ད། རྒྱ་མི་ལ་དགོས་པའི་ལས་ཀ་ཁོང་ཚོ་བྱེད་ཀྱི་འདུག་དངོས་གནས་ཁོ་ར་དྲ་རྒྱ་ནང་ལས་འགུལ་དང་སྐད་ཆ་བཤད་མཁན་འདུག་ཁ་རྒྱག་པ་བཤད་མཁན་འདུག་ཁྱོད་རང་ཚོ་དངོས་གནས་ཁོ་ར། ཆོས་གསུང་ལ་དཀོན་མཆོག་གསུམ་ཆོས་གསུང་ལ་མི་ལ་འགྲོ་ན་ལྷ་ལ་འགྲོ་གི་མ་རེད་ད། འོ་འདི་གི་དེ་གོ་ལོ་དེ་མ་བཀྲམ་རོགས་བྱེད་ལན་རོགས། ཨ་ནི་ཁྱོད་རང་ཚོ་མགོ་སྐོར་ཡང་མ་ཐེབས་རོགས་བྱེད། གཙོ་བོ་དེ་ང་ཚོ་མཐུན་སྒྲིལ་བྱེད་རེད། ང་ཚོ་རང་བཙན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་དངོས་གནས་ཁོ་ར་དཔའ་བོ་མཆོག་གིས་གསུངས་པ་ལྟ་བུ་ཡ་གལ་ཆེན་པོ་རེད། ད་རང་བཙན་མེད་ཚར་ན། ལུང་པ་ག་བ་འགྲོ་ན་བརྙས་བཅོས་ཟེར་དེ་རེད་ད། བརྙས་བཅོས་ཟེར་དེ་ད་འདི་རེད་ད། ཟེར་མ་ཟེར་ལས་ཞོར་སོ་སོ་ད་འདི་ཐེ་བག་ལ་བྲིས་ཡོད་ལས་ཞོར་ཨེ་འདྲ་ཊའིབ་འགྲོ་ཅིག་ཆགས་བསྡད་ཡོད་རེད་ད། ས་ཆ་ག་བ་འགྲོ་ན་ལུང་པ་མེད་རྒྱུ་མི་དེ་ཚོ་རེད་ཨ། འོན་ཏེ། སྐད་ཆ་ཆུང་ཆུང་ཆུང་ས་ལ་མ་ཆགས་རོགས། ཆེན་པོའི་བདེ་བ་ཐོབ་ཀྱི་མ་རེད་ད། ཆུང་ས་ལ་བེད་ཁོ་ར་སེམས་པ་ཆགས། ཆུང་ས་དེ་ག་རེ་ང་ཚོ་དེ་ལ་གཞིས་ཆགས་ཁག་དེ་ལ་ཁང་པ་རྫིག་པོ་རྒྱག་ཡ་ད་དེ་འདྲ་ད་འདི་རེད་ད། ཆུང་ས་ལ་ཆགས་པ། ཁྱོད་རང་ཚོ་ཨིན་ཝེ་སི་མེན་ཊི་གང་ཚ་ད་ག་རང་བཏང་རོགས་ཅེས་བོད་ལ་འགྲོ་དུས་ལག་པ་སྟོང་པ་འགྲོ་གི་ལས་ཞོར། འགྲོ་ཐུབ་ན་ད་དཔའ་བོ་ར་ཡིན་ནའི་ཁ་ཤས་ཡང་སེམས་པ་ཆགས་བསྡད་ཀྱི་འདུག་འོན་ཏེ་སྐུ་མཁྱེན་བསམ་བློ་བཏང་རོགས་བྱེད་ལབ་རོགས། ཆུང་སའི་བདེ་བ་ལ་ཆགས་པ་དེ་ཆེན་པོའི་བདེ་བ་ཐོབ་མི་སྲིད་ལབ་ཅིག་ཡོད་རེད་ད། ད་ལྟ་ས་སྐྱ་པཎྜི་ཏ་གིས་གསུངས་པ་དེ་དངོས་གནས་བདེན་པ་རེད་རོགས། ང་རང་ཚོ་ད་རང་ཚོ་ཡོད་ཀྱི་ལུང་པ་ལྟ་དུ་ཆུང་ཆུང་ལྟ་དུ་བུ་ཊན་འགྲོ་ཡིན་ནའི་རོགས་ག་འདྲ་སྐྱིད་པོ་བསྡད་ཡོད་རེད། ད་ལྟ་སོ་སོ་ལུང་པ་སོ་སོ་གི་འདི་གཞུང་རོགས། ད་ང་ཚོ་སྔོན་མ་སྔར་གྱི་དུས་ཚོད་ལ་ད་ག་ནས་སྐྱེས་ནས་སྐྱེས་རེད་ད། གཅིག་གི་སྐྱེས་རེད་ད། ང་ཚོ་རྡོག་རྩ་གཅིག་སྒྲིལ་མེད་པའི་ཡིན་ནའི་རེད། སིལ་བུ་འཐོར་རེད་ལས་བྱོས། ད་གཅིག་གི་སྐྱེས་རེད་ད། སྐྱེས་མཁན་གཅིག་གི་སྐྱེས་རེད་ད། འདི་100%་རེད་ད། ག་འདྲས་མ་འགྲིག་པ་ཡིན་ནའི་རོགས་པེ་ཤ་ཟ་མཁན་དེ་ཚོ་ཟ་ལྐོག་ཟ་རུལ་ཟ་འགྲོ་བྱེད་རྒྱལ་ཁབ་བཙོང་བཞག་རེད་ད། ཡིན་ནའི་ད་ད་ལྟ་དུས་ཚོད་འདི་ད་དེ་འདྲས། དེ་འདྲའི་སྒང་ལ་ང་ཚོ་དོ་སྣང་བྱས་ཏེ་གལ་ཆེན་པོ་རེད། དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་རེད་བ། ཨ་ནི་དཔེར་ན་ད་རང་བཙན་དེ་ག་ཚོད་གལ་ཆེན་པོ་ཡིན་མིན་དེ་དཔེ་མཚོན་ད་དེང་སང་དུས་ཚོད་ལ་བཞག་ན་རེད་བ། ཡུཀ་རེན། ར་ཤི་ཡ་གིས་ཡུཀ་རེན་འཇུ་ག་སླེབས་དུས་རེད་བ། སར་རེན་ཌར་བྱེད་ལ་རེད་ད། ཡུཀ་རེན་དེ་ང་ཚོ་བ་ལ་ཤོར་ལ་རེད་བ། ཡུཀ་རེན་གྱི་རང་བཙན་ཐོག་ད་དུང་དམག་རྒྱག་དུས་རེད། ལུང་པ་ཆུང་ཆུང་ཅིག་ནས་རེད་བ། དམག་རྒྱག་དུས་རེད་ད། ར་ཤི་ཡ་བྲེལ་བྲེལ་བཟོ་གི་འདུག་ཏག་ཏག་བཟོ་གི་འདུག་ད་ལྟ། ག་རེ་ཆེད་དུ་བྱེད་དགོས་རེད་ད། ཚང་མ་རང་བཙན་ཆེད་དུ་བྱེད་དགོས་རེད་ད། རང་བཙན་དེ་མེད་ཚར་ན་ཨ་ནི་ཚར་རེད་ད། སྒང་ལ་བསྡད་མཁན་ཅིག་གིས་ཡ་བད་ཁོ་ར་ཁྲག་འཇིབ་ཀྱི་རེད་ད། ཁྱོད་རང་ཚོ་ཡ། རང་བཙན་དེ་མེད་ཚར་ན་རེད་བ་ཨ་ནི་འདི་འགྲོ་རེད་ད། ལུང་པ་མེད་པ་ལ་གཅིག་པ་རེད་ད། ལུང་པ་མེད་པ་དང་གཅིག་པ་རེད་ད། སོ་སོ་ལ་རང་དབང་མེད་ཚར་ན་རེད་བ། སྒང་བསྡད་མཁན་དེ་ཁོ་མ་ནི་ཟིན་ན་རེད་བ། ད་དུང་འདི་ལ་འདུག་ཡོད་རེད་ད། ང་ཚོ་ད་བསོད་བདེ་ཆེན་པོ་རེད་ད། ད་ལྟ་སྐུ་མདུན་བཞུགས་ཡོད་རེད། སྐུ་མདུན་བཞུགས་ཡོད་རེད་ད། ང་ཚོ་ལས་ཀ་ག་རེ་བྱེད་ནས་རེད་བ། རྒྱ་གར་དེ་ཚོ་གིས་ལབ་ཀྱི་འདུག་རྒྱ་གར་ཕྱི་རྒྱལ་ག་པར་འགྲོ་ན་སྐུ་མདུན་གྱི་མིང་ལབ་ནས་ལབ་ཀྱི་འདུག་ང་ཚོ་ལ། འོ་འདིར་ད་ངེད་ཀྱི་བརྙན་ཐུང་འདི་ད་ག་ནས་ག་པར་སླེབས་སོང་ང་རང་མགོ་ཚོས་མི་འདུག་ར། ཡིན་ནའི་གཙོ་བོ་དེ་ག་ལབ་ཡིན་ལབ་ན། ཨ་ནི་ག་རེ་ཟ་དྲ་རྒྱ་ནང་མི་ཁྱད་མཚར་ཡིན་འདི་འདུག་ར། དེ་འདྲ་ལ་གཟབ་གཟབ་གནང་རོགས་བྱེད། ཨ་ནི་དབུ་མའི་ལམ་དང་ད་ལྟ་སྲིད་སྐྱོང་མཆོག་དང་ད་ལྟ་ཨ་ནི་སྐུ་མདུན་གྱི་མཚན་ད་སྔོན་མ་ནས་བེད་སྤྱོད་བྱེད་དུས་ད་འདི་བེད་སྤྱོད་བྱེད་ནི་ར། ཨ་ནི་མི་ལ་བློ་ངན་མང་པོ་ཕེབས་འདུག་ར། ང་ཚོ་དཔའ་བོ་གི་སྲོག་བློས་བཏང་བྱས་ནས་རོ་འདི་ལ་ཡང་སྐད་ཆ་གཞན་པ་བཤད་མཁན་དངོས་གནས་ར། ངོ་ཚ་ལན་ཧག་ཐུ་ལན་ད་འདི་འདྲ་རིགས་ལ་རོ། ཁྱོད་རང་ཚོ་ཚོད་བཟུང་གཟབ་གཟབ་དེ་དངོས་གནས་ཁོ་ར་ཉི་མ་གཅིག་ངེད་ཀྱི་པར་ཁོ་ར་ཁྱེར་ནས་རོ། ག་པར་གཏུག་ནས་གཏུག་གི་རེད་ད་དཀོན་མཆོག་གསུམ། ཁྱོད་ཚོ་ཁྲེལ་འགྲོ་ཞིག་ཏོ། ངེད་ཀྱི་ཅི་གང་མི་ཁྲེལ་ན་བརྩི་གི་མེད་ལབ་ཀྱི་འདུག་ད་ག་རང་ཡིན། བརྙན་ཐུང་ད་ག་ཙམ་མིན་ཚང་མ་ལོ། ཨ་ནི་ག་པར་སྡོད་ན་གཟབ་གཟབ་གནང་རོགས་བྱེད། གཙོ་བོ་དེ་དྲ་རྒྱ་ནང་གང་བྱུང་མང་བྱུང་མ་ལྟ་རོགས་བྱེད་ར། ཀླད་པ་སྐད་ཆར། ང་ཚོ་གི་ད་ལྟ་བོད་ཀྱི་གསར་འགྱུར་ཁག་མང་པོ་སྤེལ་བ་རེད་ད། ད་འདི་ནང་ལ་ག་རེ་ད་Voice of Tibet་བྱས་Tibet TV་བྱས་Tibet Radio་བྱས་དེ་བོད་ཀྱི་དུས་བབ་བྱས་ཨ་ནི་ད་ལྟ་RFA Tibet་བྱས་མང་པོ་སྤེལ་བ་རེད་ད། དེ་ཚོའི་རིགས་ལྟ་ད་རོ། ཆོ་མེད་རྒྱུ་ད་ལྟ་འདི་ཆབ་སྲིད་སྐོར་ལ་སྐད་ཆ་ཆོས་ལ་མ་ཆོས་ལ་ཤེས་མཁན་སྨྱོན་པ་འགྲོ་མང་པོ་འདུག་སྨྱོན་པ་སྨྱོན་མ་ལབ་པ་རེད། འོ་དེ་འདྲ་རིགས་མ་ལྟ་ལན་དེ་ཀླད་པ་ཁྲིད་འགྲོ་རེད། ཁྱོད་རང་ཚོ་ཆབ་སྲིད་གོ་རྟོགས་ཡོད་དྲན་ན་རོ། དངོས་གནས་ཁོ་ར་ཛི་རོ་རེད་ད། ཀླད་ཀོར་རེད་ད། ཁོ་ཚོ་གི་བརྒྱུད་ནས་ཁྱོད་རང་ཚོ་གི་ཡ་གཅིག་ཆབ་སྲིད་ཀྱི་གོ་རྟོགས་ཅིག་རག་གི་འདུག་དྲན་ན་ཀླད་ཀོར་རེད་ད། འོ་འདི་ཞུ་དུ་བཅུག་བརྙན་ཐུང་ད་ག་ཙམ་མེད། ཨ་ནི་ཆབ་སྲིད་ལས་ཞུ་དུ་སུ་གང་ཅིག་100%་ཤེས་ཀྱི་མ་རེད་ལན་རོ། སྒང་ལ་ཨ་ཕ་ཡིན་ཨ་ཕ་ཡིན་ལབ་མཁན་དེ་ཚོས་ཤེས་ཀྱི་མ་རེད། ཆབ་སྲིད་ལས་དེ་ཡོད་འགྲེལ་བཤད་ཡོད་མ་རེད། ངས་འོ་འདི་ཞུ་དུ་བཅུག་ཁ་ཤས་ཆབ་སྲིད་ལ་ཞེད་སྣང་ཚ་པོ་བཟོས་ད། ཆབ་སྲིད་ང་ཡ་རྩེ་ཐུབ་རེད། ཁྱོད་རྩེ་ཐུབ་རེད། ཚང་མ་དུས་རྒྱུན་དུ་ཡ། མི་ཚེ་ནང་རྩེ་ཐུབ་རེད། ཆབ་སྲིད་རྩེ་ཐུབ་རེད། བརྙན་ཐུང་དག་ཙམ་ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།